འཆི་མེད་སེང་གེ། འཆི་མེད་སེང་གེ། ད་འགྲོ་ཡ་རེད་ལེ། ཁྱོད་ཞེ་དྲག་ཧ་གོ་མ་སོང་། ཨ་མི་ད་ང་རང་ཕིལ་བྱེད་མ་སོང་། ཁྱོད་དེ་ཐོ་ནོ་སྤྲད་དེ་རེད་དེ། པོ་ཁེ་ར་ཁུ་ཤི་ཏང་དང་། ཡ་ཨི་ཌི་ཡ་ཡག་པོ་འདུག་གས། འདི་ལ་མེད་ད། ཡ་ལི། ད་ག་ལེ་ག་ལེ་འགྲོ། གནམ་གྲུ་བར་དུ་ཁྲིད་ཡ་གནམ་གྲུ་ག་བ་ཡ་མི་ལེ་ག་ཤི། འོ་དེ་སྙིང་རྗེ་མཐོང་ཡ་སེ་སེ། དེ་བ་ན་ལ་ཤ་ར་ལ་སེ། देखो ना, देखो ना रे। दादा। Welcome to India. ད་དྲི་བ་ཅི་མི་འདུག་སྐོར་སྐོར་བྱས། གནམ་ཐང་ལ་སླེབས་པ་དང་དེ། Prepaid taxi service དེ་འདུག་རེད་ལ། འོན་ཏེ་དེ་ལ་རེད་ལ། ཊེག་སི་ཅིག་ལ་སྒོར་མོ་ག་ཚོད་ལགས་སོ། 1400། 1400། དེ་ད་དེ་སེ་བན་སི་ཊར་དང་རེད་ཤག་དེ་ལ་ཚང་མ་ལའིན་འདྲེན་དེ། ཞིམ་ཉོ་ཞུ། ཡུ་རི་ཇ་བོར་ད། अपना चाय दुकान। भैया दे। नमस्ते भैया। हाँ जी। बस। མེ་ཏོག་དེ་ཚོ་ཅིག་མདོག་ཁ་ཤས། ང་ལ་ཡོད་མ་རེད། ང་ལ་ཧ་ཡ་ཡོད་མ་རེད། ཧ་ཧ་ནི་ཡིན་ཅི། ཊའི་གར། ཊའི་གར། གཅིག་པོ་གཅིག་ཡར་360། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལོ་གཉིས་སྔོན་ནས་ང་ཚོ་གི་ཅིག་འཆར་གཞི་རེ་བ་ཞིག་བསྒྲིགས། ང་ཚོ་སྤུན་ཀྱག་དང་དེ་ནས་ད་གྲོགས་པོ་དེ་ཚོ་ལ་ཅིག་དྲན་གསོ་བྱེད་དུ་ཅིག་ཡུ་ཊུབ་ར་བ་ཚོ་གནས་སྐོར་དང་འཆམ་འཆམ་གྱི་ཞོར་དུ་ལ་ཨ་ནི་ཡུ་ཊུབ་དེ་ཉར་གི་ཡིན་ན་ཨ་ནི་མ་འོངས་པ་ལ་ཅིག་ད་ཅིག་དྲན་གསོ་བྱེད་དུ་ལ་ཅིག་ལྟ་ཡ་ཡོད་རྒྱུ་འདྲ་བོ་ཅིག་དེ་འདྲ་རང་བསྡད་ཀྱི་མ་རེད། དུས་ཚོད་འགྱུར་བ་མང་པོ་ཞིག་ཐེབས་འདུག་བ། དེ་གི་ཆེད་དུ་དེ་ནས་ང་ཚོ་དེ་ཞིག་དྲན་རྟེན་ཆེད་དུ་ལ་ཡུ་ཊུབ་འདྲ་བོ་ཅིག་བཟོ། ཅིག་སྤྱིར་བཏང་དེ་ད་ནང་མི་དང་གྲོགས་པོ་ཆེད་དུ་རེད། དེ་ཡིན་ན་ད་ཅི་ཡུ་ཊུབ་ནང་བླུགས་ཚར་དུས་ཚང་མ་ལྟ་འདུག་འདུག་བ། དེ་ཡིན་དུས་ད་ང་ཚོ་ཕི་ནས་ཨ་རི་ནས་ད་ལོ་གཉིས་སྔོན་ནས་གྲ་སྒྲིག་བྱས་ནས་ང་ཚོ་གྲུ་ཁ་བྱས་ནས་བསྡད་འདུག་བ་ལ་ང་ཚོ་མི་10་འདྲ་བོ་ཅིག་ད་རེད་འདུག་ང་འགྲོ་གི་ཡིན་ཁོ་འགྲོ་གི་ཡིན་ལབ་ནས། དེ་སྤུན་ཀྱག་དང་ད་སྐྱེ་དམན་གྱི་སྤུན་ཀྱག་དང་དེ་འདྲ་རེད། ཨ་ནི་ད་དེ་ནས་ང་ཚོ་འདི་ནས་རྒྱ་གར་ནས་ཨ་ནི་མི་དྲུག་བཟོས་རེད། ཨ་ནི་ཨ་རི་ནས་ཚུར་མི་བཞི་སླེབས་ཡོད་རེད། དེ་ང་ཚོ་འཆར་གཞི་ལ་དེ་ནས་དེ་འདྲའི་བྱས་ནས་སྤྱིར་བཏང་ད་བལ་ཡུལ་དང་ཨ་ནི་ནོར་ཐི་ཨིསྟ་ཕྱོགས་དང་དེ་ཚོ་ཚང་མ་གནས་སྐོར་བྱས་ཞོར་དུ་ལ་ཨ་ནི་ལུམ་བི་ནི་དང་ད་ལྟ་རྩྭ་མཆོག་གྲོང་དུ་དེ་འགྲོ་ཡ་ཕྱིར། དེ་ཡིན་ན་དེ་ཚེ་ཡང་ལས་ཀ་ཡོད་མཁན་དེ་ཚོ་གུང་སེང་གི་དུས་ཚོད་མ་འདང་ནས་དེ་ང་ཚོ་དེ་ཚེ་སྡུད་དགོས་ཐུག་སོང་། དེ་ཡིན་འདུག་ག་ལ། ཨ་ནི་འདི་ནི་ད་སྦག་སྦག་བཞི། ཨ་ནི་ག་དི་གཅིག་མོ་ཊ་གཅིག་ཟེར་ན་ཅ་ལག་འདྲ་བོ་བླུགས་ཅིང་སྦག་སྦག་བཏང་མཁན་དེ་ཞིག་གུ་ཡངས་འདུག་འདུག་ཅ་ལག་ཞེ་ཡག་བསྡམས་མ་ཕུད་ཅིག་འདུག་དཀའ་ལས་འཕྲད་འདུག་ཨ་ནི་དེ་འདྲ་ཅིག་འདུག་ག་ལ་ད། ང་ཚོ་དེ་སོང་། དེ་ཞག་པོ་ད། ཟླ་བ་གཅིག་གི་འཆར་གཞི་འདྲ་བོ་ཅིག་རེད། ད་ལམ་ཁ་ལ་ག་ཚོད་ཐོགས་ཡོད་མེད་ཅིག་ཧ་གོ་མི་འདུག་དེ་ཡིན་འདུག་ག་ལ་དེ་ནས་ད་དེ་འདྲའི་ཅིག་དེ་ཅིག་འཆར་གཞི་འདྲ་བོ་ཅིག་ཡིན། འདི་ནི་འགོ་ཐོན་རང་ལམ་འགྲོ་རེད་ཀྱི་སྨོན་ལམ་འདྲ་བོ་ཅིག་ཡོད། ཨོ་ཁེ། འགྲོ་ད། ཆོག་གི་ཡོད་ཀྱི་རེད་ད་ལྟ། Hello, mic check, mic check. སྐད་ག་འདྲ་གོ་འདུག་སྐད་ག་འདྲ་གོ་འདུག་ཡ་ད་འདི་ང་ཚོ་མའིག་འདི་ཡག་པོ་འགྲོ་འདུག་མི་འདུག་ཅེག་བྱས་ཤེས་དུ་རེད་ད་དོ་འདི་བི་ཌིའོ་དེ། ཡ་ད་རྒན་རྣམ་པ་དང་མང་པོ་ཞིག་འདུག་ད་མའིག་འདི་ཡ་ངས་ཧེལ་མེཊ་ཡ་ཨ་ཙི་ཡ་ཧེལ་མེཊ་རྒྱག་མི་འདུག་ཡ་ཧེལ་མེཊ་རྒྱག་མི་འདུག་ཧེལ་མེཊ་རྒྱག་མི་འདུག་སྦག་སྦག་སྐད་དུ་ཞུ་འདུག་གས། དེ་ང་ཚོ་བཀྲ་ཤིས་ལྗོངས་ཀྱི་འདི་པར་ཀིང་ལོཊ། པར་ཀིང་ལོཊ་ངའི་པར་ཀིང་ལོཊ་མ་རེད་ད། པར་ཀིང་ལོཊ་ཆ་རེད་ད། ཁོ་རང་ཚ་བོ་ཞིག་བསྡད་ཤག་སྐྱིད་མ་ལ་དེ་བཀྲ་ཤིས་ལྗོངས་ཀྱི་གཞིས་ཆགས་ཀྱི་ལས་ཁུངས། འདི་ལས་ཁུངས་རེད། ཨ་ཅང་གོ། ཨ་ཅང་གོ། ཡ། ད་ཨིན་ཊྲོ་ཞིག་བྱེད་ད། ང་ཚོ་ག་བྱེད་ཡ་མེད་ཡ། ང་ཚོ་ག་བྱེད་རེད། ཧེ་ལོ། ད་ང་ཚོ་ག་བྱེད་དགོས་རེད། ང་ཚོ་གྲ་སྒྲིག་བྱེད་དགོས་རེད་ད། ག་རེ་གྲ་སྒྲིག་བྱེད་དགོས་རེད། ཊ੍రిབ་འགྲོ་ཡ་གི་གྲ་སྒྲིག་སང་ཉིན་ཞོགས་སྔ་པོ་སྔ་པོ་འགྲོ་ཡ་རེད་ང་ཚོ། ཨ་ནི་first one night stay ག་པར་བྱས་རེད། ཀལ་མེན་ཊའུན་ལ། ཀལ་མེན་ཊའུན་བྱས་རེད། ཨུ་ཏར་ཁཱན་ལ་ཁེ་གོ་རེད་ཅིན། ཀལ་མེན་ཊའུན་མ་སླེབས་བྱས་ན། ད་ང་ཚོ་དེ་སང་ཉིན་ཊ੍రిབ་འགྲོ་ཡ་རེད། འོ་དེ་ཅིག་གྲ་སྒྲིག་བྱེད་དེ་རེད། ཊ੍రిབ་འགྲོ་ཡ་གྲ་སྒྲིག་བྱེད་དེ་རེད། ཨ་ནི་སྦག་སྦག་བཞི་ཡོད་རེད། སྦག་སྦག་བཞི། དེ་སུ་པར་མི་ཊར་གཅིག་སུ་པར་མི་ཊར་གཉིས་ཡོད་རེད། དེ་གཅིག་དང་དེ་གཅིག་ཡོད་རེད། ཨ་ནི་མ་ན་བྷ་ལེག་གཅིག་ཧི་མ་ལ་ཡན། ཨ་ནི་དེ་སི་ཊེན་ཌར་500་གཅིག་ཨ་ནི་དེ་ང་ཚོ་ཅ་ལག་ང་ཚོ་དེ་ག་རི་ནང་བདག་དེ་རེད། འགྲོ་མཁན་མི་10་ཡོད་རེད། ད་དེ་སྟོན་གི་སྟོན་གི་བཅུག་བྱས་ནས་ཡ། ག་རི་ནང་ལོགས་ལ། གདན་དང་ཅ་ལག་གང་ཚོ་པེག་བྱེད་དེ་རེད། གུར། གདན་གུར་དེ་ནི་མི་ཚང་མ་བེག་ཅ་ལག་ཁྱེར་རོགས་དེ་ཚོ་གང་ཚོ། ངའི་ཆེ་ནལ་དེ་ཡང་ཆོས་སྐྱིད་དང་གང་དེ་ཅིག་ཆེ་ནལ་ལ་ལི་ཡོད་རེད་ད་བི་ཌིའོ་དེ་ཚོ། ཡིན་ནའི་བུ་མོ་གཉིས་ཡོད་མ་རེད་ད་ཡང་། འདི་ཤ་ཤ་འདི་ཟུར་དུ་བ་ཤ་ཏན་ཟུར་དུ་ཤ་འོང་། ཡ་འུ་ཚང་རོགས་པ་ཞིག་རེད་ཤག་ཅ་ལག་པེ་ཀིང་གི། འདི་སུ་རྒྱག་རེད་ཁ་རེད། ཨོ་ཇི་མི་སན་ཁ་ལག་ཟ་ར་མི་འདུག་ད་ནང་ཞི་ནི་ཌི་ནར་ཟ་དེ་ཤི། ཌི་ནར་དེ་སུ་པར། སུ་པར་ཌི་ནར་རེད། ཨོ། འདི་སྦག་སྦག་རྐུབ་མ་ན་ཆེད་དུ་ཡོད། སི་ལི་ཀོན་གི་ཞིག་དེ་འདྲའི་སིཊ་དོ། དེ་ཚོ་ག་རེ་རེད། ད་ལོང་ཌ་རའིབ་འགྲོ་རོ། ཐག་རིང་པོ་ཞུ་ཞུ་ཡར་ད་ད། ག་བ་འགྲུལ་ཡོད་མེད་དེ་ནི་ལེ་ལེ་ཤེས་དགོས། ཐག་རིང་པོ་འགྲོ་དུས་མ་འཇམ་ན་གི་རེད་རྐུབ། ད་སང་ཉིན་ཞོགས་ཀས་སྔ་པོ་འགྲོ་ཡ་རེད་ང་ཚོ། དེ་རིང་དགོང་དག་གྲ་སྒྲིག་བྱེད། ཡ་ལི་མ་ལི་མ་ལི། ད་འདི་འདི་མ་རྒྱབ་ལོགས་འཐེན་ད། མེད་མེད་འདི་ལས་འདི་འདི་ཏག་ཏག་འདི་རོལ་ཅི་དོ། འདི་རོལ་ཅི་འདི་ལ་འཛུལ། འདི་མཐོང་། འདི་ཤ་འཛུལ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 ་ཁ་པོ་ཞིག་བསྡད། མདུན་འགྱིག་འདི་ཏིས་ལུས་བཏང་ན། འདི་འདི་རེད། ཨོ། འགྱིག་འདི་ཏིས་ལུས་བཏང་ན། འདི་ད་ཇར་ཟོས་ར། འདི་ཐུ་བ་ཤ་འདི། ཉ། འདི་འདི། ཨོ་ཇིན་སན་རྐང་པ་བཞག་ད་བཞག་ད། མ་ན་དེ་ལས་ཀ་རྒྱབ་ལོགས་དེ་ཁ་ལ་བཅག་འདི། ད་རྒྱབ་ཨའོ་ཚང་དེ་ད། ཨོ་དེ་ང་གི་མཉམ་པོ་ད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 ། རྐང་པ་རྩེ་རྩེ་ཉོ་དགོས་ལ། ད་ད་དཔེ་ཡག་པོ་འདུག་མི་བྱེད་དེ་ཚར་འདུག་ད་ལ་ཀ་འགྲོ་བ། ད་དེ་ག་ཇུ་ཏ་སལ་མན་ཁཱན་ཇུ་ཏ་དེ་གིན་ར་སོལ་ཐུག་གུ་དེ། དེ་ཉོ་ས་རེད། ལ་ཀ་ལེ་ར། ངས་ནི་ཁོ་རང་ཧའི་ཆེན་པོ་དེ་ག་ལ་འདི་འདི་ག་ར་དེ། ཨོ་ཐོར་འགྲོ་དོ་ཡང་། འདི་ག་རང་ཐོར་འགྲོ་འདི་རེད། ཨོ་ད་འདི་མདུན་ལ་བསྟན་མི་འདུག་མདུན་ལ་བསྟན་མི་འདུག་ཡ་ནི། ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་ལོང་ཊི་རིབ་ཅིག་ལ་འགྲོ་ཡ་རེད། ཨ་ནི། ཊི་རིབ་འདི་ད་ང་ཚོ་བི་ཌིའོ་དེ་ཚོ་གང་ཟག་ད་མེ་མོ་རི་ཆེད་དུ་ཉར་རོགས། ཨ་ནི་དེ་ཚོ་གང་ཟག་ག་བ་བདག་ལ་ན། ནོར་རྫི་ཀེ་ལི་ག་ཅིག་ཆེ་ན་ད་བསྡད་རེད། ཡིན་ནའི་བུ་མོ་གཉིས་ཡོད་མ་རེད་ད། ང་ཚོ་སྤུན་ཀྱག་གང་ཟག་ཡོད་རེད། ཨ་ནི་འོ་དེ་ད་ང་ཚོ་ཊི་རིབ་ག་བ་འགྲོ་ཡ་ཡོད་མེད། ག་འདྲ་ག་འདྲ་བྱེད་ཡོད་མེད། ཅ་ལག་ག་རེ་ག་རེ་ཡོད་མེད། མི་ག་ཚོད་ག་ཚོད་ཡོད་མེད། དེ་ཚོ་གང་ཟག་དེ་ནི་བི་ཌིའོ་ནང་ག་ལེ་ག་ལེ་སྟོན་གི་སྟོན་གི་བྱེད་དགོས། ད་བུ་མོ་གཉིས་ཀྱི་ཅེ་ནལ་ལ་ཊེག་ཨོ་ཝར་བྱེད་དགོས་རེད་འདུག་ལ། ཡ་ཨ་ནི་བི་ཌིའོ་གེ་གེ་བཟོས་བཟོས། ག་ཚོད་ཡག་པོ་བཟོ་ཡ་གི་ཐབས་ཤེས་བྱེད་དགོས། ཨ་ནི་ཚང་མ་རྒྱབ་སྐྱོར་ཡག་པོ་བྱེད་རོགས་བྱེད། བུ་མོ་གཉིས་ཅེ་ནལ་ལ། ཡ། ཡ་ཚང་མ་ good morning. Hello. ལ་ད་ལེ། ད་ང་བས་དེ་སིང་ག་ང་འདིར་ད་ཡུ་ཊུབ་པར་ཆ་ཚར་འདི་ལོ་དེ་སིང་ག་ཚང་མ་ཡུ་ཊུབ་པར་རེད་བ་ད། ད་ཕེ་ན་བྷི་རེག་ཕ་སི་སང་ཉིན་འདི་སྐད་བཏང་བ་རེད། ད་ཆུ་ཚོད་5་པ་ཟིན་འགྲོ་འདུག་ད་དང་པོ་ཁོང་ཚོ་དགོན་པ་མཇལ་བ་འགྲོ་ཡ་ལ་ཡ། འདི། ལུ་ལུ་བྷི་རེག་ཕ་སི་གྲ་སྒྲིག་བྱེད་ས་བཞག་ནས་ཆུ་ཚོད། དེ། 4་དང་སྐར་མ་43་རེད་ད། ཆུ་ཚོད་4་ཡོད་སའི་ལ་ཡིན་པ། འདི། ད་དུང་ཅ་ལག་མང་ཆེ་ཚང་མ་འདུག་ཞེ་གང་ལ་ཡོད་རེད་ད། ཧེ་མེ་དེ་ཚོ་དེ་བཞག་ད། ཡ་ད་ཞོགས་པ་ཞོགས་པ་སྤྲད་བྱུང་། ད་དེ་ཡར་སླེབས་བསྡད་ཡོད། ཨ་ཡ་ཅ་ལག་ལྷག་མ་འདི་ཚོ་བླུགས་བསྡད་ཟེར་ར། Oh, good morning. ད་ང་འདི་འཇུས་འདུག་ར་ད་བ། ཅ་ལག་ག་དེ་གང་དུ་ཕུལ་བཞག་འདི་སྦག་སྦག་སི་ཊི་གང་དུ་བཏང་འོང་ད་གར་ས། ཨ་ཡ། ང་ཞིག་བྱས་པ་དེ། ཡེ། འདི་ཨའུ་ཇི་མི་སིང་གོས་ཐུང་གསར་པ་ར་ཅིང་གོས་ཐུང་གསར་པ་གསར་པ་ཁྱེར་ར་ལྟ་ད། ཨའུ་ཇི་མི་སིང་གི་ལོ་གསར་ནང་བཞིན་ཕིལ་བྱེད་འདུག་ལས། ལོ་གསར་བ་ཡི། གསར་པ་གསར་པ་ཁྱེར་ནས། ཨོ་ད་དེ་ཚང་མ། ཚང་མ་དེ་ཞོལ་ངོ་ངོ། དང་པོ་རའིཌ་མ་ཕྱིན་ནས་གོམ་པ་བརྗེ་བརྗེ་དགོས་ས་དེ། ང་དེ་ཡུ་ཊུབ་པ། ཨེ་ཁྱོད་རྣམས་ནི་ང་གླེང་བ་ར་རྒྱ་རྒྱ་དང་། ཝེཊ་ཡག་པོ་གྱོན་ཆས་ཟེར་དང་། ཝེཊ་ཡག་པོ་གྱོན་ཆས་ཟེར་དང་། ཧ་ཅང་དབུགས་སའི་དེ། དབུགས་སའི་དབུགས་སུ་དེ། ཡ། དེ། ར་ཌར་ཡིན་པ་གོས་ཐུང་བལྟས་ན་ཧ་གོ་ར་ད། གཞན་པ་ཅི་གང་གཞན་པ་ཅི་གང་ཧ་གོ་མ་ར་ད། ར་ཌར་ཡིན་གོས་ཐུང་བལྟས་ན་ཧ་གོ་ར་ད། གོས་ཐུང་ད་ཧ་གོ་དེ་ལ། ཧའི་ད་ཨིན་ཆི་1་གི་ཁ་ཤས་ཨིན་ཆི་1་གི་མཐོ་འགྲོ་དེ། ང་ཚོ་འགྲོ་ནི་མི་ཁྱོན་བསྡོམས་མི་10་རེད། མི་10། ད་ཅིག་གི་སང་ད་ཨོ་ཤི་ལི་ཡོད་རེད་ད། མི་10་རེད། འབྲས་ལྗོངས་ད་དགོན་པ་མཆོད་རྟེན་སྐད་གྲགས་ཆེ་ཤོས་རེད་ད་དེ། ད་ལྟ་བུ་དེ་འདྲ་མཐོང་མྱོང་གི་ཨ། མཆོད་རྟེན་ནང་ལོགས་ནས་བྱང་ཆུབ་ཤིང་ཐོན་ལེ། མ་འགྲོ་ངེས་ལ་ད་རྨི་ལམ་ཡག་པོ་ཞིག་ནས་ཡང་ཐེངས་མི་འདུག་ཤག་ཨིས་ཏེ་ཕོན་འདི་ཡག་དོ། ལ་ཡག་པོ་ཐེངས། ལ་ཐེངས་ཡག་པོ་ཐེངས་འདུག་འདི། ཡ། མ་ཀེམ་ར་འདི་སྟེང་པར་ཤ། ལྕགས་པོ་ཚོང་ཆེ་ར། ཀེམ་ར་བཙུགས་པ་བཞིན་ལ་དང་པོ། སྨོན་ལམ་འགྲུབ་ཟེར། སྨོན་ལམ་འདི་ཡང་སྟོན་མ་ཤེས་ན་ལགས་སོ། ཡུ་ཊུབ་པར་རང་བྱེད་ས་རེད། ཆུང་ཆུང་སྐབས་སུ་ཁ་ཆེ་ལས། ཆུང་ཆུང་སྐབས་སུ་ཁ་ཆེ་ལས་སྒྲུང་ཅིག་ཤོད་བཞིན་པ། ཞལ་ལག་བེད་སྤྱོད་འདི་ཁ་ཁ་པར། ཨ་བག་དེ་ཁྲིད་ལས། ཨ་བག་དེ་ཕྱི་ཕྱི་ཞིག་མང་ཆེ་བ། ང་ཁ་ཐུག་མཉམ་དུ་འགྲོ་དགོས་ད་དེ་མེམ་བུ་ལས་འདི་ཕྱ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 ི། ཆུ་ཁ་ཤས་ཕོག་ད་ང་ཚོ། དགོན་པ་གི་བྱིན་རླབས་གང་ལ་འདི་ན་ལུག་རེད་ལ་སོགས། ཨོ་ཁེ། ད་མ་བྲེག་ཕ་སི་ཟ་དེ། དེ་ཚོ་དགོན་པ། དཔལ་ཕུན་ཚོགས་ཆོས་འཁོར་གླིང་། ཡ་ལགས་སོ། འདི་མ་པི་ར་རྒྱག་ཧོལ་མཚམས་འདི་རྒྱ་མི་ཡང་ཡང་ལ། ཡ་ཏང་ཙ་དེ་བྲེག་ཕ་སི། ཅུ་ཅུ་བི་ལི་སུ་གི། ཏང་ཙ་དེ་བྲེག་ཕ་སི་རེད། ཆ་སྔ་མོ་ག་དུས་རེད་འདུག་ཨི་དེ། ཆ་སྔ་མོ་ཆུང་བ། चलो भाई। ཏང་ཙ་བྲེག་ཕ་སི་དེ་ས་དེ་ནི་མཆོད་མེ་རེད་ལེ། ཡ་བི་ལོ། ཡ་བུ་ད་འགྲོ་ལེ་རེད། Thank you. Bye bye. Okay. Bye bye. ཡ་མ་བའི། ཨོ་ཡ། ཡ་ཅི་བྱུང་ད། དེ་སང་དེ་སང་། ཨ་ཀི་སང་བ་དུ། ད་ང་ཚོ་ཅ་ལག་གི་ཡ་འགྲོ། ཡ་ད་མ་ཎི་རུ། Distribution of མ་ཎི་རུ། ཡ་ཇ་ང་ཅིག་ཅིག་ཡ། ཡ་ད་དེ་ང་ཚོ་ར་ཇ་གང་ས། ལོ་ལ་འུ་ཡི་ཤི། ཨོ་ཇི་མི་སིང་གེ། ཨོ་ནམ་ད་དེ་རིང་དང་པོ། ད་ཡ་ཁོ་རང་རེད་དེ་ཁོ་ཏག་ཏག་ཡིན། ག་ཅི་ཏང་རེད། དེ་དེ་ཤོད་དེ་ག་ཅི་ཏང་རེད། ཨ་ཅི་རེད་ཅི་རོ། ཡ་མ་སྒྲུང་ད། ཡ་ཚང་དེ་ར་ཅི། ཨའུ་དེ་སེ་རོ་རྐང་པ་རྐང་པ་དེ་ཡ་ཤ། ཨའུ་དེ་ཨ་ཅི་གི་རོ་ཧིབ་ན་རོ་གི་རོ་ཧུག་ཨེ་ནི་སིན་དེ་དོ་རོ་ཧིབ་ན་རོ། ཨ་གེ། ཨ་ལེ་མར་དོ་དེ་བི་པི་ཅི་ཁ་བར་དོ་ཇའུ་རོ་དུ་ད་ད་དུ། ད་ངའི་ཇ་ཀེ་ཏི་གྱོན་དང་ག་ཕེ་ཆི། ག་ཕེ་ཇ་ཀེ་རེད་ལེ། ཤོང་ངེ་གི། ཨ་ཅེ་ཁྱོད་རང་ལུགས་སུ་དོ། དེ་ཕི་ཅིང་ཡོད། ཡན་པེ། ཡ་ཡ། ཨའོ། ཧན་དི། ཧ་ལོ། ང་ཚོ་འདི་གྱོན་འགྲོ་ཚར་ཡ། ལེན་པ་མི་འདུག་ལེ། ཆེན་པེ་ཆེན་ཆེན་པེ། ད་དེ། Photo session, photo session. བའོ་ཉོམ་པར་གྱ་རེ་སྟེ། देखो ना, देखो ना। ད་ད་རི་གི་སོང་ནི་ཇ་ཀེ་ཊི་ཆེས། ང་དེ་ནས་ཏྲའི་ཏྲི་སི། ང་འདི་ཇ་ག་ཡིན་ཟེར་ད། འདི་པར་དེ། ཁྱེད་རྒྱག་པ་ཁ་ཚོ་ག་ཡིན། ཡ་ད་ཚང་མ་རེ་ཌི་རེད་ལེ། ཨ་མ་བའི་ལ་ས། ཨོ་ཁེ། ད་ང་ཚོ་ཐོན་འོང་རོ། ཨོ་ཁེ། ད་ང་ཚོ་གཞིས་ཆགས་འདི་ག་རེ་གཞིས་ཆགས་ནས་མར་ཐོན་རེ་ཌི་བྱེད་དུ་ཡོད། ཨོ། དེ་ནས་འདི་སྐད་དེ་རྗེས་ནས་རེ་ཀོཌ་བྱེད་ཀྱི་ཡོད་རེད། ཝོའི་སི་མེ་མོ། འདི་དངོས་གནས་ཁོ་རང་བི་ཌི་ཡོ་རེ་ཀོཌ་བྱེད་དུས་སྐབས་སུ་ཡ་སྐད་སླེབས་མི་འདུག་སྐད་ཆ་མི་འདུག་ད་གསར་པ་ར་འོ་དེ། Beginner mistake. སྐད་ཆ་སླེབས་མི་འདུག་དེ་ད་རྗེས་ནས་རེ་ཀོཌ་བྱེད་དུས། ཀེམ་ར་དེ་ཡང་ཅིན་མའུན་ག་ལ་གར་ར་དེ་ནས་སྐད་རེ་ཀོཌ་ལི་ཡོད་མེད་དེ་ད་ལྟ་མའིག་མཉམ་པོ་ཀ་ནེག་བྱེད་དུས་སྐབས་སུ་མའིག་དེ་ཏག་ཏག་བསྡད་མི་འདུག་ཡ། པར་པར་ལ་ཆད་འགྲོ་འདུག་ཡང་ཕོན་དང་ང་ཚོ་ཀེམ་ར་བར་ལ་ཕར་ཚུར་འདི་བྱེད་དུས་ཏག་ཏག་བསྡད་མི་འདུག་ད་ང་ཚོ་དེ་དུས་ཉི་མ་དང་པོ་ཞོགས་པ་དེ་ལ་ད་ང་ཚོ་དེ་ནས་མར་ཐོན་འགྲོ་འབྲས་ལྗོངས་ནས་ཡ། དེ་ཟམ་པ་འགྲམ་དེ་ལ་ཀ་ར་པར་ཅིག་རྒྱག་ལ་སོ་འོ་དེ་པར་དེ་ཅིག་བརྒྱབ། དེ་ནས་པར་དེ་ངས་ད་ལྟ་འདི་ན་སྟོན་འོ་ར། པར་དེ་ཡ་ས་ནས་དེ་ང་ཚོ་ཕར་ཐོན་འགྱུར། ང་ཚོ་སྦག་སྦག་སྒང་ལ་སྦག་སྦག་བཞི་ཡོད་རེད། སྦག་སྦག་བཞི་སྒང་ལ་དེ་ནས་མི་གཉིས་གཉིས་གཉིས་བྱས། ཨ་ནི་ག་རི་གཅིག་ཡོད་རེད། ག་རི་ལ་མི་གཉིས། ཁྱོན་བསྡོམས་མི་10་ཡོད་རེད། ང་སྦག་སྦག་བཏང་བསྡད་ཡོད། ཉི་མ་དང་པོ་སི་ཊར་ཊིང་ལ་སྦག་སྦག་500cc་དེ་ང་བཏང་བསྡད་དང་ངའི་རྒྱབ་ལ་ཨོ་ཇི་མི་སེང་གེ་ཡོད་རེད། ཡ། ཨ་འདི་ད་གཞིས་ཆགས་ནས་མར་ཐོན་ཏེ་ད་དུང་ངའི་ཁ་ལག་དེ་ལ་ང་ད་ཏིས་ཆེན་པོ་འདུག་གནམ་ད་གནམ་ག་འདྲ་སྙིང་རྗེ་མོ་འདུག་ལ་ནི་ཡ། ད་དུང་ངའི་འོ་དེ་ལ་དེ་ཡ་གནམ་དངོས་གནས་སྙིང་རྗེ་མོ་འདུག་དེ་འདི་ད་ཤེས་ར་ལས་ས་འབྲས་ལྗོངས་ག་ཅི། ཡ་ད་ང་ཚོ་དེ་ཏཱ་ར་སྒར་ནས་མར་འགྲོ་དུས་ཏཱ་ར་སྒར་ནས་མར། ང་ཚོས་རི་བོ་ཇི་ཡོད་མེད་ཧ་གོ་གི་མ་རེད་ད། ད་ཡིན་ལས་འགྲོ་ས་རེད། ཨ་ནི་དང་པོ་འགོ་ཚུགས་མཁན་ནོར་ལྷ་རེད། དེའི་རྗེས་ལ་སུ་མི་འདུག་དེའི་རྗེས་ལ་ང་། དེའི་རྒྱབ་ལ་ཨ་ཝུ་ཆི། ཨ་ཝུ་ཆི་རྒྱབ་ལ་ཨོ་ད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 ། ད་ལོ་ཕལ་ཆེར་ད་རེས་གང་ལ་གང་མི་འདུག་འདི་ད། ད་མང་པོ་བཏང་དགོས་པ་དེ་འདྲ་གང་འདུག་ང་ཚོ་འདི་ལ་ཡང་ལོང་ཇར་ནི་ཞིག་ཡོད་རེད། ཨོ་ད་ཧ་རེ། ཀུན་གྱི་ད་མེ་ར་ཐོན་ལ་འདི་ལ། པེ་ཊྲོལ་བླུགས་དུ་མི་འདུག་ཞིག་ད། ཨོ་དེ། ཕུལ་ལེ་ཤོག་ཕུལ་ལེ། ཡ་ད་དེ་ཕྱི་ནུ་དང་ཨའུ་དང་ཧོ་དེ་པེ་ཊྲོལ་བླུགས་དུ་ཤོག་ཡ་ཨའུ་ཕིལ་གང་ཅི་འདུག་ལ་ད་ད་ཨོན་རི་འདིར་ད་རི་ཀོར་རེད་ད། बढ़िया बढ़िया। ཁ་མ་ང་མ་འདུག་ཁྲེལ་མ་ཕིལ་གང་ཅི་འདུག་ཨེ་ཙང་འདུག་ལེགས་སུ་ད་རྒྱབ་དེ་གཉིས་རང་འདྲེ། འདི་རྒྱབ་གཉིས་སུ་ཡག་པོ་འདུག་འདི་རྗེས་ནི་ཀྱི་མ་དོ་དེར་སྐུན་ཅིག་བྱས། ཅིང་ཅིང་པ་ག་ལ་ཨོ། ཊི་ཝི་ཅིག་ཨ་ལ་ཕོན་ཤ་དེ། ཕོན་ཨོ་ཕོན་ཅིང་པ་ག་ལ་ཤ་ར་འགྲོ་རེ་ཤ་ལ། ཏུ་མུ་ཏན་འགྲོ་རེ། ཕོན་མ་རེད་ད། ཞོགས་པ་སྔ་པོ་ཏག་པ་ཐོན་གྱི་ར་ཨོ་ཁར་དེ་ལ་བཱ་སི་ཀེ་བོལ་ལའིབ་ལྟ་གི་ར། ཨོ་ཏང་པེ། ཏ། ང་རྒྱབ་འདིར་ད་ག་མར་ད། རྒྱབ་འདིར་ད་ལེ། དེ་ཧེ་མེ་ཤོང་གི་འདུག་ད་ཡན་པེ། ཡང་འདི་འདིར། འདི་འདིར། ཨེ་འདི་སྐད་ཆ་གོ་རོ། ཁྱོད་ང་ལེ་རོ། འདི་ད་ལེ་རོ། ཇོ་ར། ཡེ། ཨོ་དེ། དེ་ཨའུ་ཤི་ན་འདུག་ཤོ་ར། དེ་ཨའུ་བ་གུ་མཉམ་དུ། ཨའུ་ཉན་འདྲ་བ་གུ། ཨོ་འདི་འདི། ཐེངས་གཅིག་པོ་ར་འདི་མའོ་དེ་ཡ། ཨོ་ཀེ། འདི་བཞིན་འདི་ཀྱང་ཁྱེད་རང་གི་རེད། རེད། ང་ཚོ། དེ་རེད་ག་རེ། ག་རེ། ང་ཚོ་ག་རེ། རྩིས་པ་ར་རྩིས་པ། རྩིས་པ་རེད་གླིང་ཊི་རིབ་ཀྱི་རྩིས་པ། ངས་ཟེར་བ་འདི་པུ་ར་ཕ་འདི་པུ་ར་ཕ་ལུ་ར་འདི་གཅིག་པུ་བཏགས་འདི་ར། ཅི་ཅི་ཀུང་ཀ་ཇ་ལ་ཐུག་ཇ་ལ་སྟོང་པ་རེ་བཟང་ད། ཚེ་ད་ཚེ་ན་ཇ་ལ་སྟོང་པ། ཨའུ་མཉམ་པོ་ག་རེ་གི་ཤེས་པ་ར་ཨའུ་མཉམ་པོ་མི་ཤེས་ན་ད། ད་ང་ཚོ་དེ་དེ་ཚོ་ད་གླིང་གཉིས་ད་ང་ཚོ་ཐོན་འདུག་རེད། ད་ཡའུ་རྒྱུ་སེང་དང་འོར་ད། ད་ང་རྒྱབ་ཟེར། རྒྱབ་ཐོན་གོ། ཡ་ད་ང་ཚོ་དེ་འདི་མིན་པ། ལེགས་ཐོག་ལ་མར་འགྲོ་རེད། ང་ཚོ་ཡོད་པ་ཅིག་ཁ་ཡོད། མར་འགྲོ། ང་ཚོ་མར་འགྲོ། ལེགས་སོ། ད་ང་ཚོ་མ་རེད་ན་ནི་མ་དེ་རེད། དེ་ཧང་གི་མ་དེ་ལ་མ་དེ། ཨ་ནི་པུར་7 ཀི་ལོ་མི་ཊར་རེད། ད་ལ་ད་དེ་འདྲ་དུས་ཚོད་ལ་ཡ་ལ་ཁ་ཡག་ཤོས་དེ་ར་རེད། ང་ཚོ་ལ་ཁ་ཟེར་དུས་ག་དེ་ནི་ཀང་ར་ལང་ཀ་ཧེ་མ་ར་པ་དང་འདི་པ་ར་གི་ལི་ཅེ་རེད་ཡ། ཡ་ད་ང་ཚོ་དེ་ཧང་གི་ལ་ཁ་ཟེར་ལ་མ་ཤོད་དུ་ཡོད། ཡ་ད་ང་ཚོ་དེ་དེ་ཅི་དེ་ག་རེ། ང་དེ་རྒྱབ་ནས་སླེབས་དེ་ར་ལ་ཁ་ནོར་རྒྱུ་ལ་ཁ་ནོར་ཁ་འགྲོ་ཟེར་ར། ཨོ་དེ་དེ་ད་ང་ཚོ་དེ་སང་ཀ་དེ་ཡོད། ང་ཚོ་ཨའུ་ཁོང་ཨའུ་དེ་དེ་སླེབས་དེ་སླེབས་དེ་སླེབས་ཏག་ཏག་རེད། ཏག་ཏག་རེད་ཏག་ཏག་རེད་ཡ་ནོར་མི་འདུག་ལོ་ལ། མེབ་ལྟོས་དང་མེབ། མེབ་མེབ། ཁྱོད་མེབ་འདི་ཡོད་ཨའུ་མཉམ་དུ་འདི་བྱེད་ད་མེབ་བྱེད་ད། ཨའུ་ཧེ་ཨེ་ཁོ་ཉོ། ཨོ་ཨེར་པོཌ་གྱོན་དང་། ཨེར་པོཌ་གྱོན་བྱས་ནི་ཀོལ་མ་ཞུ། ཀོལ་འདི་ཆུ་ག་རེ། གུ་རུབ་ཀོལ་ཆུ། ཨོ་ག་འདྲ་འདུག་ཡ། ཁྱེད་ཚོ་ཏིས་མགྱོགས་དྲགས་ཤག 7 hours 6 minutes རེད། གཅིག་པ་ཡིན་ས་རེད་དེ། SH39འགྲོ་བ། ཨོ། SH39རེད་དེ། SH39། ག་འདི་མི་ཧ་བ་ཏིས་ཀོ། བའི་ཨའུ་ད། ད་ད་ཨའུ་ད། ལག་པ་ན་སེ། དེ་བ་ཅིག་ན་ང་ཚོ་ཅོག་དགོས་སོ། ཤིམ་ལ་ན་འགྲོ་ན་འགྲོ་དགོས་མི་འདུག་བ། ཤིམ་ལ་གི་རྒྱབ་ལོགས་ནས་འགྲོ་ས་ཞིག་ལམ་ཁ་དེ་ཡིན་ཟེར། ཨེ་ཉ་ཙི་ད། ཡ་འོ། ནོ་ལ། ཨོ་ཁྱེད་མེད་པ་ང་གོ་ད་ཝ་ཙེབ་ནས་བཏང་ཡིན་པ། ཝ་ཙེབ་ནས་བཏང་ཡིན་པ། བཏང་དང་། ཡ་འུ་བཏང་། ཨ་ཅང་གོ། གཉིད་བྱུང་མི་འདུག་ང་ད་བིའུ་ཨིན་ཇོའི་ཞིག་ལ་ང་ལམ་ཁ་འདི་འགྲོ་མྱོང་མེད་ཨ། འོ་ཞིག་ལམ་ཁ་གསར་པ་ནོ་མཐོང་། འདི་ལམ་ཁ་ཐེངས་དང་པོ་རེད། ཨོ། ཨ་ལེ། འདི་ལམ་ཁ་འོ་ཞིག་ཅིའུ་ལྟ་ར། ཨ་ཧ། དངོས་གནས་ད་པྲོ་རའི་ཌར་འདྲ་འདུག་ད་ཚང་མ། ཨའུ་གཅིག་གྱོན། ཨ་ནི། ག་འདྲ་བྱེད། ཕོན་གཞན་པ་དེ་ག་འདྲ་བྱེད། ཕོན་རྙིང་པ་དེ། ཨ་ཅང་གོ་ཨེར་པོཌ་གྱོན། ཨེར་པོཌ་གྱོན། ཨ་ལེ། འདི་རིགས་ཁོ་རང་ཀ་ནེག་ཤ་ཁོ་ན་ང་ཁི་ལེ་ས་ར་ཡོ། མ་རེད། ཨེར་པོཌ་ཀ་ནེག་བྱེད་ར་དེ་ང་ཚོ་ཀོལ་མ་བྱེད་ར། ཨོ་ཡེ། ཡ། ཕོན་བཏང་། ངས་བཏང་ཏིས་ཀོ། ཚེ་རིང་། ཨོ་རའི་ཌར། ཅེ་རོ་རའི་ཌར་སྙིང་ཁོ་ས། འདོད་ལེ། Let's go. ཝེ་སྐད་ཆ་དྲན་མེད་ཕྱི་མི་བདེ་བོ་མེད་འགྲོ། ཕྱི་མི་སྐད་ཆ་རུ་ཁྲིད་པ་ཕྱི་མི་ཡང་མེད་རེད། ཕྱི་མི་ཡང་མེད་རེད། ཡ། ཡ་ད་དེ། ཨ་ཞང་། ཨོ། ཁྱོད་གཉིས་པ་འཇུག་ལོ། ང་ལ་འཇུག་ལོ། ཁྱེད་ང་ཚོ་འཇུག་འགྲོ་གི། རྗེས་ལ་གཉིས་ལ་འཇུག་གཉིས་ལ། ཁོ་དོན་འགྲིག་སར། ཏིས་ཀོ་ཨོ་ཇུ། རའི་ཌར། རའི་ཌར་རེད། ང་ཚོས། ད་ང་བཏང་ཡོད་དེ། ཏིས་ཀོ། མ་རེད། སེ་ཊིང་འདི་ཕྱིན་པ། འདི་སེ་ཊིང་འདི་ཏག་ཏག་བསྡད་དུ་མི་འདུག་ཅིག་ལྟ་ར། ཡ་ཡ་ཨ་ནི་ནི། ཨའུ་ཤི་ཚར་མི་འདུག་ཨའུ་ཤི་ཀོང་ཁོ་མི་ཤི་ཤི་མི་དགོས་སོ། ད་ང་ཚོ་ཧ་མི་པུར་སླེབས་ཡོད་རེད། ཧ་མི་པུར། ཧ་མི་པུར་དེ་ནི་མ། ཀི་ལོ་མི་ཊར་ད་20ཟེར་གི་སེང་ངེ་ཞིག་བསྟན་པ་ཉིས་བརྒྱ་བསྟན་སོང་། ཡེས། ཨ་ཅང་ཤེས་ཀྱི་འདི་ད་ཐེ་པ་ཚིག་ཙམ་པོ། དེ་མཐུག་པོ་དེར་དོ། ནང་ལ་སྤུ་ཡོད་གི་དེ་རེད། ཤ་འུ་ཅིག་བ་ལ་ཀ་ལ་བ་དེ། སྤུ་ཡོད་གི་རེད་ཤ་ནས། འདི་ལ་ད་གྱོན་རེད་ཤ་འུ་ནང་ལ་སྤུ་འདུག་ད་འུ་ཤི་ལ་སླེབས་རེད། ཨ་ཅ་ལོ་ན་ཅ་ལོ་ན། ཅང་གོ་ན་ཅང་གོ་ན། ཝེ། ཚར་ས་རེད་ད་ཅི། སྐེད་པ་ལྟ་ཡ་དེ་ཚར་ས་རེད། སྐེད་པ་ལྟ་ཡ་དེ་ཚར་ས་རེད། དེ་དེ་དེ་རྒྱབ་དོ། འདི་སུའི་རེད། ང་ད་ལྟ་འདི་ཨོན་བྱེད་བཞག་ཡོད། ང་གུང་མི་འདུག་ཁག་པོ་ཆེ། ཨོ་ཁེ། ད་ང་ཚོ་དེ་ཧ་མི་པུར་སླེབས་འདུག་ང་ཚོ་ཨི་ཝན་དང་ཨེར་པོར་དང་དེ་ཚོ་ང་ཚོ་བྱས་ལ་དེ་ནི་ཝ་ཊེབ་ནང་ཅིག་ཡོད་རེད། ཝ་ཊེབ་ནང་མི་ཀོལ་བྱས་དེ་ནི་སྐད་ཆ་ཞིག་ཡོད་རེད། མཉམ་དུ་དེ་ཚོ་ང་ཚོ་མཉམ་དུ་བྱས་ར་འདི་ལ་འདི་འདུག་རྒྱབ་ལ་འདི་འདུག་ནོར་ན་རའིཊ་རེད་ལེབ་རེད་ཤག་ནམ་ཐོན་པ་རོ་དེ་ནི་ཁྱད་གསོད་གཙོ་བོ་ཅི་ཡོད། འདི་གང་གི་ལས་ཀ་འདུག་སློབ་གྲྭ་འདུག་ཀོ་ལེཇ་འདུག་མང་པོ་འདུག་ནམ་ཐོན་པ་རོ། ཡ་ད་ལྟ་ང་ཚོ་མོ་ཊ་ལས་མི་འདུག་དགོས་ཀྱི་འོ་དེ་གི་སའིཌ་ལ་ཚོགས་དེ་ཡོད་དེ་གི། ཤིང་ཀོང་ཧན་པོ་ལམ་ཁ་ཁ་ཤས་པར་པར་ལ་སྙིང་རྗེ་མོ་འདུག་ཤིང་ཀོང་གི་དེ་ལམ་ཁ་སྙིང་རྗེ་མོ་འདུག་ཨོ་ཁེ། ད་དེ་ང་ཚོ་དེ་ནང་ལ་ཇ་ཞིག་བཏུང་བའི་ཆེད་དུ་རེད་ཕྱིན་པ། དེ་ཀེབ་ཊེན་གྱིས་དེ་རང་བཀག་ཉི་མ་ཁོ་དེ་བཀག་ཡིན་ལ། ཨ་ཀེབ་ཊེན། ཉི་མ་དེ་བཀག་ར་ཁྱོད། ཁ་ལག་ཡག་པོ་འདུག་ལ་ས་དེ་བཀག་ས་ང་ཚོ་དེ་རང་བཀག་རེད་ད། ཡེས། ཇོ་ཏོ་ཏོག་སུ་རྒྱས་ལ་དེ་ཞོགས་པ་ཁ་ལག་མ་ཟ་ར། འདི་ད་ང་ཚོ་ཡ་ག་ཇི་སླེབས་རྒྱུར་ག་ཇི་ཊེ་ཕིག་ནང་ཁར་དེ་དོ། འོ་དེ་ག་ཇི་སླེབས་རྒྱུ་རེད། ཀ་ཚང་མ་ཐང་ཆད་ས། ཡ་ད་དེ་པ་རན་ཐ། པ་རན་ཐ་ཟ་དེ་ཤ། ད་དེ་པ་རན་ཐ་ཟ་དེ་རེད། ཨའུ་ད་ཅི་ཞིག་ད་འདོད་ལས་མ་སོ། མ་ཝང་ད་དེ་ཤ་ར། ཨོ་ཁེ། ད་ང་ཚོ་ཊ੍ིབ་འདི་ཡ། ཊ੍ིབ་ཐག་རིང་པོ་འགྲོ་དགོས་རེད་ད། ཚང་མ་གཅིག་གཅིག་མ་ཤི་མོ་བ།